ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་17དང་ཕྱི་ལོ་2024ལོའི་ཟླ་བ་3པའི་ཚེས་27རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ཚོགས་མི་གཙོས་པའི་ཨ་རི་ཡི་USAIDརོགས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁ་མཛད་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧིན་རྡུའི་བླ་ཆེན་སྭ་མི་ས་མ་ར་ནན་ད་མ་ཧ་རཱཇ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་མཛད་པའི་སྐོར། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ས་ཁམས་ཚན་རིག་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་ལ་འཚམས་འདྲི་མཛད་པའི་སྐོར། གྲོས་ཚོགས་སུ་ཁྲིམས་བཟོའི་ལས་དོན་བརྗོད་པ་གཉིས་པའི་ཐོག་ལ་ཕེབས་པའི་སྐོར། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་གསར་རྙིང་ལ་འཚམས་འདྲི་དང་ཕེབས་སྐྱེལ་གྱི་མཛད་སྒོ་ཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་27རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་རི་ཡི་གྲོས་ཚོགས་གོང་མའི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ཚོགས་མི་གྲོས་ཚོགས་འཐུས་མི་སྐུ་ཞབས་པོལ་གྷི་རུབ་ལགས་དང་ཨ་རི་ཡི་ཕྱི་སྲིད་ལས་ཁུངས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སློབ་སྟོན་པ་སྐུ་ཞབས་པོལ་ར་ཌེ་མ་ཁར་ལགས། ཨ་རི་ཡི་USAIDརོགས་ཚོགས་ཀྱི་རྒྱ་གར་ཁུལ་གྱི་གཙོ་འཛིན་ལྕམ་སྐུ་ཝི་ན་རེ་ཌི་ལགས་བཅས་ཀྱིས་གཙོས་པའི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁའི་བཀའ་སློབ་སྩལ་ཡོད་པ་རེད། མཇལ་ཁའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཕེབས་བཞུགས་གནང་འདུག་ཨ་རིའི་གྲོས་ཚོགས་གོང་མ་དང་ཕྱི་སྲིད་ལས་ཁུངས་ཀྱི་མཐོ་རིམ་མི་སྣའི་སྐུ་ཚབ་ཚོགས་ཆུང་ནས་ད་རིང་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་བའི་སྐབས་སུ། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྣེ་ལེན་མཇལ་འཕྲད་དང་འབྲེལ་གྲོས་ཚོགས་སུ་ཟུར་ཉན་ལ་བཅར་ཡོད་པ་དང་། སྐབས་དེར་སྐུ་མགྲོན་ཁོང་རྣམས་ལ་གྲོས་ཚོགས་ནས་དགའ་བསུ་ཞུས་ཡོད་པ་རེད། ལྷག་པར་དུ་སྐུ་མགྲོན་ཁོང་རྣམ་པས་ཉིན་གུང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་དང་མཇལ་མོལ་ཡང་གནང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧིན་རྡུའི་བླ་ཆེན་སྭ་མི་ས་མ་ར་ནན་ད་མ་ཧ་རཱཇ་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོ་གནས་ཚུལ་ཐོན་པར། ད་རིང་རེས་གཟའ་ལྷག་པའི་ཉིན་དམ་པ་ཁོང་གི་ཤུལ་ལུས་ཆོས་ཚོགས་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། ཐུགས་གསོའི་གསུང་འཕྲིན་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བླ་ཆེན་དམ་པ་སྭ་མི་ས་མ་ར་ནན་ད་མ་ཧ་རཱཇ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་སྨོན་དང་དམ་པ་ཁོང་གི་རྗེས་འབྲང་པ་ཡོངས་ལ་ཐུགས་གསོ་མཛད་འདུག་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཞིང་གཤེགས་དམ་པ་ཁོང་སྐུ་ཚེ་ཧྲིལ་པོར་གཞན་དོན་བསྒྲུབས་ཏེ་མི་ཚེ་དོན་དང་ལྡན་པ་ཞིག་བསྐྱལ་ཡོད་པ་གསུངས་འདུག་བླ་ཆེན་དམ་པ་ཁོང་ཁ་སང་ཕྱི་ཚེས་26རེས་གཟའ་མིག་དམར་ཉིན་དགུང་གྲངས་95འི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་ཡོད་པ་རེད། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་དུས་ཕྱི་ཚེས་21ཉིན་རྒྱ་གར་གྱི་ས་ཁམས་ཚན་རིག་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་Ministry of Food Processing Industries ཞེས་ཟས་རིགས་བཟོ་ལས་ལྷན་ཁང་གི་བློན་ཆེན་གྱི་ལས་འགན་འཕར་མ་བཞེས་གནང་བར་འཚམས་འདྲི་དང་སྦྲགས། མ་འོངས་ལས་དོན་ཁག་ལམ་ལྷོང་ཡོང་བའི་ཐུགས་སྨོན་ཡང་མཛད་ཡོད་པ་རེད། ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་དགུ་པའི་ཐོག་ལ་གཙོ་བོར་ཁྲིམས་བཟོའི་ལས་དོན་བརྗོད་པ་གཉིས་པའི་ཐོག་ལ་ཕེབས་ཡོད་པ་རེད། དེ་ཡང་ད་རིང་གྲོས་ཚོགས་ལས་ཉིན་དགུ་པའི་ཐོག་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱ་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། བཙན་བྱོལ་བོད་མིའི་རྩིས་ཞིབ་ལས་ཁང་གི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཀྱི་ཕོགས་ཐོབ་དང་ཟུར་ཕོགས། ལས་ཐོན་ཕོགས། ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། བོད་མི་མང་སྤྱི་འཐུས་རྣམས་ཀྱི་མཚན་མཐོང་དོད་དང་ཉིན་རེའི་དོད། ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། བཙན་བྱོལ་བོད་མིའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པའི་ཕོགས་དང་ཟུར་ཕོགས། ལས་ཐོན་ཕོགས་ཐོབ། ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། བོད་མི་མང་ཕྱོགས་བཞུགས་སྤྱི་འཐུས་རྣམས་ཀྱི་ལས་དོན་གཞུང་འབྲེལ་ངོས་བཞེས་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་དང་། བསྐྱར་བཅོས་ཁྲིམས་འཆར་ལ་བཟོ་བཅོས་ཁྲིམས་འཆར་བསྣམས་ཕེབས་པར་བགྲོ་གླེང་གནང་ཡོད་པ་རེད། བཟོ་བཅོས་ཁྲིམས་འཆར་འདོན་མཁན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་བཟོ་བཅོས་ཁྲིམས་འཆར་ཡིག་ཆ་ཨང་16ཀ་པ་འདི་འཁྱེར་དགོས་ཡའི་རྒྱུ་མཚན་གཙོ་བོ་འདི་མ་འོངས་པ་གོ་དོན་གཅིག་པ་ལྷག་ཡག་གི་ཆེད་དུ་ཡིན། ཁྲིམས་འཆར་ཁྲིམས་སྒྲིག་ཚོགས་ཆུང་གི་ངོས་ནས་ད་ག་རང་གསལ་བཤད་གནང་སོང་། བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ངོས་ལེན་ད་ག་རང་གནང་གི་འདུག་དེ་ཡིན་པའི་སོང་ཙང་ཚིག་ཇི་མ་ཇི་བཞིན་མར་འཁོད་ཡ་ལ་ཡ་འབད་བརྩོན་ཞུས་པ་ཡིན་ཞེས་ཞུ་ཡ་ཡིན། དོན་ཚན་ཚིག་བརྗོད་རྙིང་པ་བསྐྱར་བཅོས་ཚིག་བརྗོད་བཟོ་བཅོས་ཚིག་བརྗོད། དཔལ་ལྡན་ཚོགས་གཙོ་མཆོག་ཚིག་བརྗོད་རྙིང་པ་དང་བསྐྱར་བཅོས་ཚིག་བརྗོད་སྙན་སྒྲོན་ཞུ་མ་དགོས་པ་བྱས་རྗེས་བཟོ་བཅོས་ཚིག་བརྗོད་གཅིག་པུ་སྙན་སྒྲོན་ཞུས་ན་འགྲིག་པ་ཅི། འགྲིག་འདུག་བ། ལགས། དོན་ཚན་25པ་བཟོ་བཅོས་ཚིག་བརྗོད། འགོ་བརྗོད་འདི་རང་འཇགས། འདེམས་ཐོན་སྲིད་སྐྱོང་དང་བཀའ་བློན་རྣམ་པ་བཅས་ལས་ཁུར་དུ་མ་ཞུགས་གོང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་ནམ། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོའི་མདུན་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལས་འཁུར་དང་གསང་རྒྱའི་དམ་བཅའམ་ཁས་ལེན་ཞུ་དགོས། དོན་ཚན་25པའི་གི་ནང་གསེས་གཉིས་པ་དེ་ཕྱིར་བསྡུ། དེ་བཀའ་བློན་རྣམ་པ་ཡར་བཞག་བཞག་ཡོད། དེའི་རྒྱུ་མཚན་གཙོ་བོ་དེ་ད་ཁྲིམས་ཞིབ་པ་ཆེ་བ་དང་ཚོགས་གཙོ་ལ་ཡར་ཕུལ་དགོས་ཡོད་དུས་ཚང་མ་གཅིག་གྱུར་རང་བྱུང་ཐུབ་པ་ཡིན་ན་ཞེས་ནས་བཀའ་ཤག་གི་བསམ་ཚུལ་དེ་རེད། མ་འོངས་པ་ད་ལྟ་སྲིད་སྐྱོང་ལ་དམ་བཅའ་ཕུལ་ཡ་དེ་གནས་སྟངས་ཆགས་ས་མ་རེད་བསམ་པའི་གནས་སྟངས་ཤིག་འོག་ནས་ཞུ་གི་ཡོད་རེད། དོན་ཚན་45པའི་གི་བཟོ་བཅོས་ཚིག་བརྗོད་དེ་འགོ་བརྗོད་དེ་རང་འཇགས། ནང་གསེས་གཉིས་པ་དེ་ཚོགས་གཙོ་དང་ཚོགས་གཙོ་གཞོན་པ། འོས་བསྡུ་ཟིན་འཕྲལ་ལས་འཁུར་དུ་མ་ཞུགས་གོང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་ནམ། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྲིད་སྐྱོང་གི་མདུན་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལས་འཁུར་དམ་བཅའམ་ཁས་ལེན་ཞུ་དགོས། དོན་ཚན་47པའི་གི་བཟོ་བཅོས་བརྗོད་བྱ་འགོ་བརྗོད་རང་འཇགས། ནང་གསེས་དང་པོ། འདེམས་ཐོན་སྤྱི་འཐུས་ཡོངས་ནས་སྤྱི་འཐུས་ལས་རྒྱུན་རིང་ཤོས་དེར་སྤྱི་འཐུས་རྒྱུན་ལས་ཀྱི་བར་བརྒལ་ཚོགས་གཙོར་བསྐོ་གཞག་བྱེད་དགོས། གལ་ཏེ་ལས་རྒྱུན་འདྲ་མཉམ་བྱུང་ཚེ་དེའི་ཁོངས་ནས་རང་ལོ་བགྲེས་ཤོས་དེར་བསྐོ་གཞག་བྱེད་དགོས། བར་བརྒལ་ཚོགས་གཙོས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་མདུན་ནམ། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྲིད་སྐྱོང་གི་མདུན་སྤྱི་འཐུས་ཀྱི་དམ་འབུལ་བྱེད་དགོས། ནང་གསེས་གསུམ་པ། བཟོ་བཅོས་ཚིག་བརྗོད། ཚོགས་གཙོ་དང་ཚོགས་གཞོན་དམ་འབུལ་ཟིན་རྗེས་འདེམས་ཐོན་སྤྱི་འཐུས་དམ་བཅའ་འབུལ་དགོས་རྣམས་ཀྱིས་དེ་ཁ་གསལ་པོ་འདྲ་ཞིག་བཏོན་པ་རེད། བཟོས་པ་རེད། ཚོགས་གཙོའི་མདུན་དམ་འབུལ་བྱེད་དགོས་པ་དང་ཚོགས་གཙོ་མེད་སྐབས་ཚོགས་གཞོན་མདུན་དམ་འབུལ་བྱེད་དགོས། དོན་ཚན་57པའི་གི་འགོ་བརྗོད་དེ། ད་ལྟ་བཟོ་བཅོས་ཚིག་བརྗོད་དེ་ལ་གཅིག་པ་དགོས་ཀྱི་ཡོད། ད་འདི་དགོངས་འགལ་མེད་པ་ཞིག་དེ་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་ཟེར་ཡ་དེ་རང་འཇགས་བྱས། དེ་ནས་ནང་གསེས་དང་པོ་དེ་ལ་བོད་མིའི་སྒྲིག་འཛུགས་དང་མང་ཚོགས་ཀྱི་ཁེ་ཕན་ཆེད་དགོས་གལ་བྱུང་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་དང་བཀའ་བློན་རྣམ་པ་བཅས་བཞི་ཆ་གསུམ་ཡན་གྱི་མོས་མཐུན་བྱུང་ན་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་གཏོང་འཐུས། འདི་རྒྱུ་མཚན་གཞན་པ་གང་ཡང་མེད། སྤྱི་མོས་ཟེར་ཡ་འདི་མང་གཙོའི་གི་ལྟ་གྲུབ་དང་འགལ་འགྲོ་གི་འདུག་ཟེར་ནས། དེ་ཡིན་པའི་ཐོག་ནས་ཨ་ནི་ཚད་མཐོ་པོ་ཅིག་བཞག་ཡོད། བཞི་ཆ་གསུམ། བརྒྱ་ཆ་75ལོངས་དགོས་ཀྱི་ཡོད་རེད། དེ་ནས་དོན་ཚན་57པའི་གི་ནང་གསེས་ལྔ་པ། བཟོ་བཅོས་ཚིག་བརྗོད་དེ་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་སོང་ཚེ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་། སྤྱི་ཁྱབ་རྩིས་ཞིབ། ག་ཚོད་རེད། ཚོགས་གཙོ་དང་རྩིས་ཞིབ་སྤྱི་ཁྱབ་ལས་ཐོག་གཉིས་རང་བཞིན་གྱིས་འོས་བསྡུའི་འགན་འཛིན་ལས་འཕར་དུ་གཏན་འབེབས་བྱ་རྒྱུ། ལས་ཐོག་གང་རུང་མེད་ཚེ། ད་ལྟ་འདི་སྤྱི་ཁྱབ་འོས་བསྡུ་འགན་འཛིན་དང་ཨ་ནི་ལས་བྱེད་འདེམས་བསྐོ་ལྷན་ཁང་གི་དེ་གཉིས་ལས་ཐོག་མེད་ཚེ། གྱུར་ཟིན་པའི་ཁོངས་ནས་སུ་འོས་ཤིག་བཀའ་ཤག་གིས་འོས་བསྡུའི་འགན་འཛིན་ལས་འཕར་དུ་བསྐོ་གཞག་ཐོག་འོས་བསྡུའི་ལས་རིམ་གསལ་བསྒྲགས་བྱེད་ཉིན་ནས་ཉིན་གྲངས་120ནང་ཚུད་བོད་མི་མང་སྤྱི་འཐུས་འོས་བསྡུ་དང་འདེམས་ཐོན་བྱུང་བའི་གསལ་བསྒྲགས་བྱེད་དགོས། ད་འདི་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་ཕྱིན་པའི་གནས་སྟངས་འོག་ནས་ཡིན་དུས་བཀའ་ཤག་མ་གཏོགས་ཐག་གཅོད་མཁན་ལྷག་གི་མི་འདུག་དེ་ནས་ནང་གསེས་དྲུག་པ་འདི་བཟོ་བཅོས་ཚིག་བརྗོད་འདི་སྤྱི་འཐུས་གསར་པའི་དམ་འབུལ་མ་ཟིན་བར་རྙིང་པས་ལས་འཁུར་རྒྱུན་སྐྱོང་བྱེད་དགོས་བྱུང་ཚེ། སྔོན་རྩིས་བཀའ་འཁྲོལ་གཏན་འབེབས་དང་མཛད་གཙོ་འོས་བསྡུ། ལས་བསྡོམས་ཞིབ་བཤེར་བཅས་དགོས་ངེས་ཀྱི་བྱེད་སྒོ་ཙམ་ལས། ཁྲིམས་བཟོའི་ལས་དོན་དང་། སྲིད་བྱུས་གཏན་འབེབས་གལ་ཆེའི་ཐག་གཅོད་གསར་པའི་རིགས་བྱེད་མི་ཆོག་ཟེར། ད་དེ་ཚོ་ཡང་མ་གནང་པ་ཡིན་ན། གལ་སྲིད་སྤྱི་འཐུས་ལྷན་ཚོགས་མུ་མཐུད་ནས་རྒྱུན་རིང་པོ་གནས་དགོས་ཐུག་པ་ཡིན་ན། ཨ་ནི་དེ་གའི་དེ་ཡང་ཆོག་དང་མི་ཆོག་གི་སྐད་ཆ་དེ་ཡོང་ས་རེད། དེ་ཚོ་གྲངས་ཀ་དེ་མར་གསལ་པོ་ཅིག་བཀོད་བཞག་པ་ཡིན་ན། མ་འོངས་པ་ཕྱག་ལས་གནང་ཡ་ལ་ཡང་ཁྱད་པར་ཅིག་ཡོང་གི་རེད་བསམ་སོང་། ཡང་དེ་ཚོ་སྲིད་བྱུས་རེད་དང་མ་རེད་ཟེར་ཡ་བཀའ་མོལ་དེ་འདྲ་ཡོང་གི་རེད་པ། དེ་ནས་63པའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་འགོ་བརྗོད་དེ་རང་འཇགས། གཉིས་པའི་ནང་གསེས་གཉིས་པའི་ག་པ་གི་བཟོ་བཅོས་ཚིག་བརྗོད། ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི། ཨ་ལེ་དགོངས་དག་ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་འཁུར་བྱས་མྱོང་བའམ། ཡང་ན། ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་42རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་མི་དགོས། འདི་ཁ་སང་བརྗོད་པ་དང་པོའི་སྐབས་ལ་ཞུས་པ་ནང་བཞིན་བྱས་ནས་ལོ་40བཟོས་པ་ཡིན་ན་ཨ་ནི་2031འདི་ཏག་ཏག་འཁེལ་བསྡད་ཀྱི་འདུག་ཨ་ནི་འདི་བཀའ་ཤག་དང་སྤྱི་འཐུས་ཚང་མ་འཕོ་འགྱུར་ག་རེ་ཟེར་དགོས་རེད། འགྱུར་བ་ཐེབས་ཡག་གི་དུས་ཚོད་དེ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་སྤྱི་འཐུས་གསར་པ་སླེབས་པ་དང་ལམ་སང་ཁྲིམས་བཟོ་དགོས་ཡ་དང་། ཡང་མིན་ན་ཐོན་འགྲོ་མཁན་གཅིག་གི་ཁྲིམས་བཟོ་ཡ་དཀའ་ངལ་འཕྲད་ཀྱི་ཡོད་དུས། ལོ་2ཕར་འགྱངས་པ་ཡིན་ན་ཨ་ནི་སྐབས་གསར་པའི་གི་སྤྱི་འཐུས་དེ་མར་ལྷིང་འདྲ་བོ་བཞག་བཀའ་ཤག་གིས་ལྷིང་འདྲ་བོ་བཞག་བྱས། ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་བྱེད་ཡ་བྱུང་བ་ཡིན་ན་བརྟན་པ་ཡོང་ས་རེད་ཟེར་ནས་དེ་ལོ་2སྤར་བ་རེད། ཡང་གལ་སྲིད་འདི་ལ་འདོད་པ་མེད་ན་ལོ་2མར་ལོ་40ནས་མར་གཉིས་བཅག་ནས་འགྲིག་གི་ཡོད་རེད། ད་ཁོ་ག་རེ་བྱས་ནས་ཁྱད་པར་ཡོད་མ་རེད། གང་ལྟར་ང་ཚོས་དེ་ལོ་2སྤར་བཞག་ཡོད། ནང་གསེས་97པ་འདི་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་དབང་དེ་རང་འཇགས་ཡིན། དགོངས་བརྗོད། ནང་གསེས་དང་པོའི་ཀ་པ་དབུས་འོས་བསྡུ་ལས་ཁང་ལ་སྤྱི་ཁྱབ་འགན་འཛིན་གཅིག་དགོས་པར་གོ་ཡུལ་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་སྨོས་མེད་དང་། གལ་ཏེ་ཚང་འཛོམས་མ་བྱུང་ཚེ་ངོ་ཡོད་ལྷན་ཚོགས་ཀྱི་སྐབས་དེར་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་མི་འགྲོ་གསུམ་དམིགས་འཛུགས་བྱས་པའི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར། སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། དེ་མིན་ལས་བྱེད་ཇི་དགོས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱིས་བཀའ་ཤག་ལ་གོ་བསྡུར་དང་འབྲེལ་བཀའ་ཤག་ནས་སྐབས་སོ་སོར་བསྐོ་གཞག་བཀོད་སྒྲིག་བྱེད་ཆོག་པ་ཡིན། དེ་ནས་ནང་གསེས་གཉིས་པའི་ག་པ་དེ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་ལས་ཁུར་དུ་མ་ཞུགས་གོང་། ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་ནམ། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོའི་མདུན་དམ་བཅའམ་ཁས་ལེན་བྱེད་དགོས། དོན་ཚན་101་དགོངས་བརྗོད་རང་འཇགས་འདེམས་བསྐོ་ལྷན་ཁང་གི་སྒྲིག་འཛུགས། ནང་གསེས་གསུམ་པ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་། ཚོགས་མི་ལས་ཁུར་དུ་མ་ཞུགས་གོང་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་ནམ། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོའི་མདུན་དམ་བཅའམ་ཁས་ལེན་བྱེད་དགོས། དོན་ཚན་107། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྒྲིག་འཛུགས་འདི་རང་འཇགས་ཡིན། དགོངས་བརྗོད། ནང་གསེས་གཉིས་པ་འདིའི་བཟོ་བཅོས་ཚིག་བརྗོད་འདི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་ལས་ཁུར་དུ་མ་ཞུགས་གོང་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་ནམ། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོའི་མདུན་ལས་ཁུར་དང་གསང་རྒྱའི་དམ་བཅའམ་ཁས་ལེན་བྱེད་དགོས། དོན་དག་ནང་དོན་འགྱུར་བ་ཤུགས་ཆེན་པོ་དེ་འདྲ་གང་ཡང་མེད། ཁ་གསལ་རུ་བཏང་ཡ་མ་གཏོགས། ཁྲིམས་སྒྲིག་བསྐྱར་བཅོས་ཀྱི་བརྗོད་པ་གཉིས་པའི་ཐོག་ལ་བསྐྱར་བཅོས་དང་བཟོ་བཅོས་ཁག་ཅིག་སྤྱི་མོས་དང་ཁག་ཅིག་མང་མོས་རྒྱབ་སྐྱོར། ཁག་ཅིག་ཁྲིམས་འཆར་ལས་བསགས་ཡོད་པ་རེད། ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་དང་ཨོ་གླིང་བོད་དོན་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ལ་ལས་འཁྱུར་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ལྕམ་སྐུ་ཇེ་ནེཊ་རའིས་མཆོག་ལ་ཕེབས་སྐྱེལ་དང་། ཚབ་གསར་གྲོས་ཚོགས་འཐུས་མི་བར་བྷ་ར་པོ་ཀོག་མཆོག་ལ་འཚམས་འདྲི་ཡི་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཌིན་སི་མིཐ་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་སུ་ཟན་ཊེམ་པལ་མན་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་བིད་སི་མིཐ་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་སོ་ཕི་སྐམ་སི་མཆོག་སོགས་གྲོས་ཚོགས་འཐུས་མི་མང་དག་ཅིག་ལྷན་འཛོམས་གནང་འདུག་སྐབས་དེར་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་གྲོས་ཚོགས་འཐུས་མི་ལྕམ་སྐུ་ཇེ་ནེཊ་རའིས་མཆོག་གིས་ཐུགས་ཁུར་ཆེ་བཞེས་ཀྱིས་བོད་དོན་ཐད་ལ་ཨོ་གླིང་གྲོས་ཚོགས་སུ་གླེང་སློང་དང་རྒྱབ་སྐྱོར་གཡོ་བ་མེད་པ་གནང་ཡོད་པར་བཀའ་དྲིན་རྗེས་དྲན་ཞུས་པ་དང་འབྲེལ། གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ལྕམ་སྐུ་བར་བྷ་ར་པོ་ཀོག་མཆོག་ལ་དགའ་བསུའི་འཚམས་འདྲི་ཡང་ཞུས་འདུག་མཛད་སྒོའི་ཐོག་ལ་ལས་འཁྱུར་གྲོས་ཚོགས་འཐུས་མི་ལྕམ་སྐུ་ཇེ་ནེཊ་རའིས་མཆོག་གིས་ཁོང་མོས་བོད་དོན་ཐོག་ལ་མུ་མཐུད་འཐབ་རྩོད་གནང་རྒྱུ་ཡིན་སྐོར་གསུངས་འདུག་ལྷག་པར་དུ་ཕེབས་སྐྱེལ་གྱི་མཛད་སྒོ་འདི་དང་འབྲེལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ལས་འཁྱུར་གྲོས་ཚོགས་འཐུས་མི་ལྕམ་སྐུ་ཇེ་ནེཊ་རའིས་མཆོག་ལ་ཐུགས་རྗེ་ལེགས་འབུལ་གྱི་འཕྲིན་ཡིག་ཅིག་ཀྱང་ཕུལ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤེ་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།